ཁ་པ་བློ་བཟང་གྲགས་པ། རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་ནི་ཕྱི་ལོ་1358་ལོར་མདོ་སྨད་ཙོང་ཁའི་ཡུལ་དུ་སྐུ་འཁྲུངས། སྐུ་ན་གཞོན་དུས་ནས་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་བདག་སྐྱོང་མཛད་ཅིང་དགུང་ལོ་16་པའི་ཐོག་དབུས་སུ་བྱོན། བཤེས་གཉེན་བཅུ་ཕྲག་བཞི་ཙམ་བསྟེན་ནས་མདོ་རྒྱུད་རིག་གནས་ཀུན་ལ་གསན་བསམ་མཐིལ་ཕྱིན་པ་དང་། ཆོས་གྲྭ་ཆེན་པོ་བདེ་བ་ཅན་སོགས་ལ་གྲྭ་སྐོར་དུ་ཕེབས་ཏེ་མཁས་པའི་སྙན་གྲགས་ཀུན་ལ་ཁྱབ་པར་མཛད། དགེ་ལུགས་པའི་ཆོས་བརྒྱུད་གསར་གཏོད་དང་། དགེ་ལུགས་ཡོངས་ཀྱི་མ་དགོན་དགའ་ལྡན་དགོན་པ་ཕྱག་བཏབ། གདན་ས་འདི་དང་། ཕྱིས་སུ་ཁོང་གི་སློབ་མ་དག་གིས་གསར་བཞེངས་མཛད་པའི་སེ་འབྲས་སོགས་མདོ་དབུས་གཙང་གསུམ་ལ་ཁྱབ་པའི་ཆོས་སྡེ་ཁག་ནི། བོད་ཀྱི་ཤེས་ཡོན་སློབ་སྦྱོང་གི་ལྟེ་གནས་སྙན་གྲགས་ཅན་ཤ་སྟག་ཏུ་གྱུར། མདོར་ན། རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཁོང་རྗེ་བཙུན་རེད་མདའ་བས་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཞེས་བསྟོད་བསྔགས་མཛད་པ་ལྟར། མདོ་རྒྱུད་རིག་གནས་ཀུན་ལ་འགྲན་ཟླ་མེད་པའི་མཁས་པ་ཆེན་པོ་ཞིག་ཡིན་པར་མ་ཟད། བོད་ཀྱི་ཆོས་ལུགས་དང་རིག་གནས་ཀུན་གྱི་ཐོག་མཛད་རྗེས་བླ་མེད་བཞག་གནང་བས་ཤིན་ཏུ་བཀའ་དྲིན་ཆེན་པོ་ཞིག་ཡིན། ཕྱི་ལོ་1419་ལོའི་ཟླ་བ་10་པའི་ཚེས་25འི་ཉིན་དགའ་ལྡན་དུ་སྐུ་ཞི་བར་གཤེགས་པས་དེང་སང་ཡང་དགའ་ལྡན་ལྔ་མཆོད་ཆེན་མོ་ཞེས་དུས་ཚིགས་འདི་སྲུང་བརྩི་ཞུ་བཞིན་ཡོད། ཁོང་གི་གསུང་རྩོམ་ལྟ་བའི་ལེགས་བཤད་ལྔ་སོགས་པོད་18་བཞུགས་ཤིང་། ཁོང་གི་གསུང་འབུམ་འདི་དག་དེང་སང་བོད་ཙམ་མ་ཡིན་པར་འཛམ་གླིང་གི་སྐད་ཡིག་མང་པོའི་ཐོག་བསྒྱུར་ཏེ། མཁས་པ་རྣམ་དཔྱོད་ལྡན་པ་གཟུ་བོར་གནས་པ་ཀུན་གྱི་འཆད་ཉན་གྱི་གཞི་མ་གཙོ་བོ་ཞིག་ཏུ་གྱུར་ཡོད། ལེའུ་དང་པོ། གཙང་ཁའི་གྲོང་གསེབ་ཏུ་བྱིས་པ་ངོ་མཚར་ཅན་ཞིག་འཁྲུངས་པ། ཀུན་དགའ་སྙིང་པོ་སྐུ་ན་གཞོན་དུས་ནས་རང་བཞིན་དྲང་ཞིང་བློ་རིག་གསལ་བ། ཉམ་ཐག་སྐྱོ་བོའི་རིགས་ལ་ལྷག་པར་བརྩེ་བ་ཅན་ཞིག་ཡིན་པ་མ་ཟད། ཆོས་དང་འབྲེལ་བའི་གཏམ་སྨྲ་བ་ལ་ཤིན་ཏུ་མཁས་པས་ཁོང་ཉིད་གང་དུ་བཞུགས་པ་དེར། གྲོང་པའི་རྒན་གཞོན་ཕོ་མོ་རྣམས་རང་བཞིན་གྱིས་འདུས་ཡོང་བ་ཞིག་ཡིན། ཤིང་བཟའ་ཨ་ཆོས་ལ་བྱིས་པ་བཙས་ནས་ཅང་མ་འགོར་བའི་ཉིན་ཞིག་ལ། ཆོས་རྗེ་དོན་གྲུབ་རིན་ཆེན་གློ་བུར་དུ་གྲོང་གསེབ་དེར་ཕེབས་པ་རེད། ཁོང་ནི་མང་ཚོགས་ཀྱིས་དད་གུས་ཚད་མེད་ཞུ་ཡུལ་ཞིག་ཡིན་པས། ཡབ་ཀླུ་འབུམ་དགེ་དང་ཡུམ་ཤིང་བཟའ་ཨ་ཆོས་གཉིས་ཀྱིས་ཀྱང་བླ་མ་རང་གི་ཁྱིམ་དུ་ཕེབས་བཞིན་ཡོད་པ་ཐོས་མ་ཐག་ཤིན་ཏུ་དགའ་དད་ཆེན་པོས་ཕེབས་བསུ་དང་སྣེ་ལེན་ཞུས་པ་རེད། ཆོས་རྗེ་དོན་གྲུབ་རིན་ཆེན་གྱིས། ཁྱེད་བཟའ་ཚང་གཉིས་ལ་ཉེ་ལམ་བྱིས་པ་ཞིག་སྐྱེས་ཡོད་ཚོད་འདུག་ང་ཆེད་དུ་བྱིས་པ་འདི་ལ་ལྟ་རུ་ཡོང་བ་ཡིན། བྱིས་པ་གང་དུ་ཡོད། ཅེས་བྲེལ་བའི་ཉམས་དང་བཅས་གསུངས་པ་ན། ཡུམ་ཤིང་བཟའ་ཨ་ཆོས་ཀྱིས། ལགས་སོ། བླ་མ་རིན་པོ་ཆེ། བྱིས་པ་འདི་ན་ཡོད། ཅེས་འཕྲལ་དུ་བྱིས་པ་བླ་མའི་དྲུང་དུ་ཁྱེར་ཡོང་ནས་སྤྱན་འབུལ་ཞུས། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་བྱིས་པ་དེ་མཇལ་མ་ཐག་གུས་པའི་ཉམས་དང་བཅས། ངས་རེ་བ་བྱེད་སའི་བྱིས་པ་འདི་རེད། ལྷ་དང་བླ་མའི་ལུང་བསྟན་ལ་བསླུ་བ་མི་འདུག་བྱིས་པ་འདི་རེད། ཅེས་གསུངས་ཤིང་གུས་ཉམས་ཆེན་པོས་ཕྱག་གཉིས་ཀྱིས་བྱིས་པ་ཁོང་རང་ཉིད་ཀྱི་དབུ་ཐོག་ཏུ་བཞག་སྟེ་མཇལ་ཁ་ཞུས། དེ་དུས་ཡབ་ཡུམ་གཉིས་ལ་མཚར་སྣང་ཆེན་པོ་བྱུང་སྟེ། ཡབ་ཀླུ་འབུམ་གྱིས་བླ་མའི་དྲུང་དུ་གུས་པ་དང་བཅས། བླ་མ་རིན་པོ་ཆེ། ཁྱེད་ཉིད་འདིར་ཕེབས་པ་ཐེངས་དང་པོ་མིན། ངེད་བཟའ་ཚང་གཉིས་ལ་བྱིས་པ་གསུམ་སྐྱེས་མྱོང་ཡང་། ཁྱེད་ཀྱིས་འདི་འདྲ་གཏན་ནས་གནང་མྱོང་མེད། ད་ཐེངས་ཁྱེད་ཀྱིས་སུ་གང་དང་ཡང་མ་འདྲ་བ་ཞིག་གནང་བྱུང་། འདི་ལ་རྒྱུ་མཚན་ཞིག་ཡོད་ངེས་པས། ངེད་བཟའ་ཚང་གཉིས་ལ་གནས་ཚུལ་གསལ་པོ་ཞིག་གསུང་གནང་ཡོད་པ་ཞུ། ཞུས་པ་ན། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཕྱག་གཉིས་ཐལ་མོ་སྦྱོར་ཞིང་། བྱིས་པ་འདི་མ་འོངས་པར་བསྟན་པ་དང་སེམས་ཅན་ལ་ཕན་ཐོགས་པ་ཞིག་ཡོང་ངེས་ཡིན། ངས་མཆོག་གསུམ་ལ་སྐྱབས་འཇུག་ནན་གྱིས་ཞུ་རྒྱུ་ཡིན། ཁྱེད་ཕ་མ་གཉིས་ཀྱིས་ཀྱང་བྱིས་པ་བདག་སྐྱོང་དང་གཙང་སྦྲ་ལེགས་པོ་བྱོས། དུས་ལ་བབ་པ་ན་ང་བསྐྱར་དུ་ཡོང་གི་ཡིན། ཞེས་གསུངས་པ་རེད། ཡབ་ཡུམ་གཉིས་ཀྱིས། ལགས་སོ། ངེད་བཟའ་ཚང་གཉིས་ཀྱིས་བླ་མའི་གསུང་ལྟར་ཞུ་ངེས་ཡིན། བྱིས་པ་འདི་སྐྱེས་པའི་སྐབས་སུ་གང་དང་ཡང་མ་འདྲ་བ་ཞིག་བྱུང་ལ། མངལ་ལ་ཡོད་པའི་སྐབས་སུ་ཡང་རྟགས་མཚན་སྣ་ཚོགས་ཤིག་བྱུང་། འོན་ཀྱང་འགལ་རྐྱེན་ཡོང་སྲིད་སྙམ་ནས་དེ་སྔ་སུ་ལ་ཡང་དེའི་སྐོར་བཤད་མྱོང་མེད། ཅེས་འཁྲུངས་འདས་གང་བྱུང་ཆོས་རྗེ་རིན་པོ་ཆེར་གསལ་པོ་ཞུས་པ་ན། ཆོས་རྗེ་དོན་གྲུབ་རིན་པོ་ཆེས། བྱིས་པ་འདི་འཁྲུངས་པའི་ཉིན་ང་ལ་ཡང་རྟགས་མཚན་མང་པོ་བྱུང་། རྟགས་མཚན་འདི་དག་ལ་བལྟས་ན། ང་ལ་ལུང་བསྟན་ཡོད་པའི་བྱིས་པ་འདི་ཡིན་པ་ཐེ་ཚོམ་མི་འདུག་དེ་རིང་ང་ཆེད་དུ་འདིར་ཡོང་བའི་དགོས་དོན་ཡང་བྱིས་པ་འདིའི་གནས་སྟངས་གསལ་པོ་ཤེས་པའི་ཆེད་དུ་ཡིན། ཁོང་ལ་དངོས་སུ་མཇལ་བའི་སྐབས་འདོད་པ་ཚིམ་པ་ཞིག་བྱུང་། ཞེས་སོགས་གསུངས། ཡབ་ཀླུ་འབུམ་གྱིས། ངེད་བཟའ་ཚང་གཉིས་ལ་བྱིས་པ་འདིའི་བསོད་ནམས་ཡོད་དཀའ་བས། བླ་མ་རིན་པོ་ཆེས་སྐྱབས་འཇུག་དང་སློབ་སྟོན་རྒྱུན་པར་གནང་རོགས། ཞེས་ཞུས་པར། ལོས་ཡིན། ང་ལ་ཡང་བྱིས་པ་འདི་བདག་པོ་བྱ་དགོས་པའི་འགན་ཡོད། དེ་རིང་འདིར་ཐང་ག་ཞིག་དང་གཟུངས་བསྡུས་ཅིག་སྦྱིན་རྫས་ཀྱི་རིགས་འགའ་ཤས་བཅས་ཡོད། ཐང་ག་འདི་ངེས་པར་དུ་བྱིས་པའི་གཟིམ་གནས་སུ་ཤོག་གཟུངས་བསྡུས་བྱིས་པའི་སྐེ་ལ་ཐོགས། སྦྱིན་རྫས་རིགས་གཅིག་ཞལ་ལ་འབུལ་རྒྱུ་དང་། རིགས་གཅིག་མེ་ཐོག་ལ་བཞག་ནས་འདུག་དགོས།